ཟླ་བ་འདིའི་22དེ། ཟླ་བ་9 པའི་22དེ་ལྷ་བབས་དུས་ཆེན་ཟེར་ནས་གལ་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་གལ་ཆེན་པོ་ཞིག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་བོད་ཟླ་6 པའི་ནང་ལ་ཡར་ཕེབས་ནས་བྱས། བོད་ཟླ་9 པའི་22ལ་ཡར་ཕ་ཡུལ་ནས་མར་ཕེབས་ཡག་གི་དུས་ཆེན། ལྷ་བབས་དུས་ཆེན་ཞེས་གལ་ཆེན་པོ་ཞེ་པོ་ཅིག་ད་ལྷ་བབས་དུས་ཆེན་ཉིན་ག་ཚོད་དགོས་ཀྱི་ཡོད་རེད། ང་ཚོ་ཅིག་ཤེས་མ་དགོས་རེད་པ། ལྷ་བབས་དུས་ཆེན་ཉིན་ང་གྲོགས་པོ་དེ་ག་རུག་རུག་བྱས་རྗེས་ཆང་འཐུང་རྒྱག་དགོས་རེད་པས། གྲོགས་པོ་དེ་ག་རུག་རུག་བྱས་རྗེས་ཟ་རྒྱག་བྱེད་དགོས་རེད་པས། ཡང་ན་གྲོགས་པོ་དེ་ག་རུག་རུག་བྱས་རྗེས་དཀར་ཟས་ཟས། ཐེག་ཆེན་གསོ་སྦྱོང་ཞིག་ལེན། སྐྱབས་འགྲོ་དམིགས་བརྩེ་མ་རེ་བསགས། ཕུར་པའི་མཚན་སྔགས་རེ་བསགས། ག་འདྲ་བྱེད་དགོས་ཀྱི་འདུག་དོན་སྙིང་ཡོད་དུས་འདི་ག་ལྷ་བབས་དུས་ཆེན་སྐྱེས་པ་དགའ་འདུག་ལྷ་བབས་དུས་ཆེན་ཉིན་ང་ཁྱོད་རང་དགོས་ན་འདི་ཁྱེར་ཟིན་སོ་བྱས། ཕ་ཡུལ་ལ་གཅིག་དེ་གོ་ལོག་བརྩེས་པ་དགའ་འདུག་ང་ཚོ་ག་འདྲ་བྱེད་པ་དགའ་འདུག་ལྟ་འདུག་ག་ང་ཚོ་གྲོལ་ཡག་འདི་འདིའི་ཚེས་པ་10ལ་གྲོལ་འགྲོ་གི་རེད་པ། ང་ཚོ་དུས་ཆེན་སྲུང་བརྩི་ཁུར་རྩ་བ་ཉིད་ནས་ཞུ་ཤེས་ཀྱི་མི་འདུག་ག་དུས་ཆེན་སྲུང་བརྩི་རྩ་བ་ཉིད་ནས་ཞུ་ཤེས་ཀྱི་ཡོད་མ་རེད། ས་ག་ཟླ་ཚེས་པ་15ཡིན་ད་ཟེར་ལབ་དུས་དུའང་ཞོགས་པའི་མཆོད་མཇལ་ཕྱིན་དགོང་དག་ཆང་འཐུང་རྒྱག་གི་ཡོད་རེད། ད་ཆོག་ག་རེ་འདུག་ནམ་རྒྱུན་ཆང་འཐུང་རྒྱག་གི་ཡོད་མ་རེད། ས་ག་ཟླ་ཚེས་པ་15འི་ཉིན་ཀ་ཆང་འཐུང་རྒྱབ་ནས་སྡིག་པ་ཡིན་ནའི་ལས་ནམ་རྒྱུན་གྱི་དེ་ལ་ཡང་ལྡབ་མང་པོས་འཇིགས་པ་ཡོད་ཟེར་གི། དགེ་བ་ཡིན་ནའི་ལས་ནམ་རྒྱུན་གྱི་དེ་ལ་ལྡབ་མང་པོས་བསླབ་བྱ་ཡོད་ཟེར་གི་རེད། ད་ལྷ་བབས་དུས་ཆེན་ཉིན་ཀ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན། ང་ཚོ་ད་ལྟ་ཆོས་ཡག་པོ་ད་ག་རིན་པོ་ཆེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། དེ་གསུང་མཁན་གྱི་སྟོན་པ་དེ་རྗེས་དྲན་དེ་ང་ཚོས་22ཉིན་ཀ་ཞུས་དང་འགྲིག་གི་རེད་པ། ད་22ཉིན་ཀ་ཞོགས་པ་ཡང་སྔ་ཙམ་ཞིག་ལངས། ཁ་དྲོ་ལངས་ཤེས་བྱས། ཐེག་ཆེན་གསོ་སྦྱོང་ཞིག་ལེན། དེ་ཉིན་ཀ་དཀར་ཟས་ཡག་པོ་ཞིག་ཟས། ཁ་རེད་དེ་ཚོ་གང་ག་ལ་ཚོས་ཡག་པོ་ཞིག་ཟིན། དེ་ཉིན་ཀ་ཁ་བ་རེད་འདུག་སྐད་འཕྲིན་རྩེད་མོ་རྩེ་ཡག་རེད་དེ་ཚོ་ཡང་ཏོག་ཙམ་ཉུང་ཙམ་བྱས། ཡག་པོ་ཞིག་པ་དོན་སྙིང་ལྡན་པའི་ལྷ་བབས་དུས་ཆེན་ཡག་པོ་བྱུང་སོང་། འོ་འདྲ་ཞིག་ཕར་སྐྱོད་ད།